འདི་གོ་སེ། གཤམ་གསལ་དྲི་བ་ལ་ལན་རྒྱོབ་ས། ད་ཡིན་ད་དྲི་བ་དང་པོ་དེ་ལན་རྒྱག་ལན་རྒྱག་བ། ནམ་དུས་བཞི་ག་རེ་ག་རེ་རེད། ནམ་དུས་བཞི་ནི་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་བཅས་ཡིན། ཨོ་ཡ་ཆེ་དེ་ཡིན་པ་ཆེ། ད་ནམ་དུས་བཞི་འགྲིག་ད་དྲི་བ་གཉིས་པ་དེ་ཡིན་ད་ང་ཚོ། དྲི་བ་གཉིས་པ་དེ་ལ་ག་རེ་ལབ་ཀྱི་འདུག་ཟེར་ན། གནམ་གཤིས་ལ་འགྱུར་ལྡོག་མི་འདྲ་བ་ག་ཚོད་ཡོད་རེད། ཡང་གནམ་གཤིས་ཀྱི་འགྱུར་ལྡོག་མི་འདྲ་བ་ག་རེ་ག་རེ་རེད། གནམ་གཤིས་ལ་མི་འདྲ་བ་ནི། ཉི་མ་ཚ་པོ་ཤར། གངས་བབས། ཆར་པ་བབས། གློག་དམར་འཁྱུག་སྤྲིན་པ་འཁྲིགས། ལྷགས་པ་བརྒྱབ། སྨུག་པ་འཐིབས་ཡོད་རེད། རེད། ཨ་ནི་སྨུག་པ་འཐིབས་ཡོད་རེད་ཟེར། སྨུག་པ་ག་བ་ལ་འཐིབས་ཡོད་རེད། ཁང་པ་ནང་ལ་སྨུག་པ་འཐིབས་ཡོད་རེད། ཁང་པ་ཕྱི་ལོགས་ལ། ཁང་པ་ཕྱི་ལོགས་ལ་སྨུག་པ་འཐིབས་ཡོད་རེད། རེད། ཨ་ནི་གཞན་དག་ཕྱི་ལོགས་ལ་ག་རེ་ཡོད་རེད། གཞན་པ་ཕྱི་ལོགས་ལ་ཉི་མ་ཚ་པོ་ཤར་ཡོད་རེད། ཨ་ནི་གཞན་དག་ག་རེ་ཡོད་རེད། གཞན་པ་ཕྱི་ལོགས་ལ་གངས་བབས་ཡོད་རེད། ཨ་ནི་གཞན་དག་ག་རེ་ཡོད་རེད། གཞན་པ་ཕྱི་ལོགས་ལ་ཆར་པ་བབས་ཡོད་རེད། ཨ་ནི་གཞན་དག་ག་རེ་ཡོད་རེད། གཞན་པ་ཕྱི་ལོགས་ལ་གློག་དམར་འཁྱུག་ཡོད་རེད། ཨ་ནི་གཞན་དག་ཡང་ད་གཞན་དག་ཡོད་རེད་ཡོད་མ་རེད། ཡོད་རེད། གཞན་དག་ག་རེ་ཡོད་རེད་ཡང་བསྐྱར། སྤྲིན་པ་འཁྲིགས་ཡོད་རེད། ཕྱི་ལོགས་ལ་སྤྲིན་པ་འཁྲིགས་ཡོད་ར། ཨ་མོ་འདི་འདྲའི་མང་པོ་འདུག་བ་ཕྱི་ལོགས་ལ། དེ་ནི་ང་དྲི་བ་གསུམ་པ་དེ་སྐད་ཆ་དྲི་གིན་ད། དེ་འདྲ་ཡིན་ན། དྲི་བ་གསུམ་པ་དེ་ལ། ཁྱེད་རང་གི་ནམ་དུས་སྐྱིད་ཤོས་དེ་ག་རེ་ཡིན་ལབ། ངའི་ནམ་དུས་སྐྱིད་ཤོས་དེ་དགུན་ཁ་རེད།